དེ་རིང་ནི་སྤྱི་ཟླ་5་པའི་ཚེས་27། བོད་ཟླ་3་པའི་གནམ་གང་རེས་གཟའ་མིག་དམར་རེད། འཚོ་བ་ནི་སྤྱིར་བཏང་གི་ཆུ་དྭངས་མ་ཅིག་དང་ཆ་རེད། ཆུ་འདིའི་ནང་ལ་ཡང་ཁྱེད་རང་གིས་ཚྭ་ཏོག་ཙམ་ཞིག་བརྒྱབ་པ་ཡིན་ན་ཁོ་ཚ་པོ་ཆགས་རེད། གལ་སྲིད་ཀ་ར་ཏོག་ཙམ་ཞིག་བླུགས་པ་ཡིན་ན་ཆུ་འདི་མངར་མོ་ཆགས་རེད། བྲོ་བ་ག་འདྲས་བཟོས་མ་བཟོས་ཚང་མ་ཁྱེད་རང་ལ་ཡང་རག་ལས་ཡོད་རེད། ཁྱེད་རང་ཐུགས་སེམས་སྤྲོ་པོ་མེད་དུས་ལྷ་སའི་ཉེ་འཁོར་གྱི་མཛེས་ལྗོངས་ལ་ཡང་མྱོང་རོལ་ཞིག་གནང་ག་ཐད་དང་། ངས་བྱས་པ་ཡིན་ན་དེའི་གདམ་ག་ཡག་པོ་ཅིག་རེད་བསམ་གི། ཁྱེད་རང་གིས་ལྷ་ས་ལྟེ་བར་བྱས་པའི་ལྷོ་ནུབ་ཕྱོགས་སུ་འཐེན་ན་ཆུ་ཤུར་གྱི་ཤོང་སེ་དགོན་པར་སླེབས་རེད། གནས་འདི་ཡིན་ན་ད་བོད་ཀྱི་ལྷ་བྱ་གོང་མོར་རྒྱང་ལྟ་གནང་སའི་ས་ཆ་ཡག་པོ་ཞིག་རེད། བྱང་ཤར་ཕྱོགས་ལ་ཡང་སྟག་རྩེ་ཡོད་རེད། གནས་འདི་ནི་སྐར་མའི་ནམ་མཁར་རྒྱང་ལྟ་བྱེད་སའི་གསེར་མདོག་གི་རྫིང་བུ་དང་། ད་དུང་ཡིན་ན་ལྷ་ས་སྐྱིད་ཆུའི་ཆུ་རོང་གི་ལན་བུས་བསྐོར་བའི་ཐང་དཀར་ཤང་། འདི་ནས་ས་ཁ་མཐོ་སར་ཐད་པ་ཡིན་ན་ང་ཚོས་བར་ལ་མ་བརྒལ་གོང་ལ་ཡང་ད་ནོར་ལྷའི་མཚེའུ་ཞེས་གྲགས་པའི་གཟི་བྱིན་ལྷ་མཚོར་མཇལ་ཁ་ཞུ་ཐུབ། འདི་ནས་བྱང་སྐོར་ལམ་བརྒྱུད་རྭ་སྒྲེང་དགོན་པའི་ཕྱོགས་སུ་ཐད་པ་ཡིན་ན་ལྷུན་གྲུབ་རྫོང་གི་གཡང་གཟར་སྟེང་དུ་ཡོད་པའི་སི་ལིང་དགོན་པར་ཡང་ཐད་ཆོག་འདི་ནས་ཡིན་ན་ད་བོད་ཀྱི་འགག་གསུམ་ཞེས་གྲགས་པའི་འཕང་མདོ་ཆུ་མཛོད་གཟིགས་ཐུབ་རེད། ཞུས་ཙང་ཁྱེད་རང་གཟིམ་ཁང་ནང་ལ་ཡང་བསམ་བློ་འདྲ་མ་འདྲ་བཏང་བྱས་བཞུགས་པ་ལས། རང་བྱུང་ཁམས་ཀྱིས་ད་ང་ཚོར་གནང་བའི་གནང་སྦྱིན་ལ་ཡང་མྱོང་རོལ་ཞིག་གནང་ག་ཐད་པ་ཡིན་ན་ཏན་ཏན་ཁྱེད་རང་ལ་ཡང་སྤྲོ་སྣང་གསར་པ་ཞིག་སྦྱིན་ཐུབ་ངེས་རེད། ལྷན་རྒྱས་ཞོགས་པ་བདེ་ལེགས།